ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ང་དེ་རིང་ག་བྱས་ཡིན་ན་ཡོ། ཁ་སང་ང་ཨིན་སི་ཊ་གྷ་རམ་ནང་ལ་ཡོ། ཨ་ནི་Q&A དྲི་བ་དྲིས་ལན་ངས་བཏང་ཡིན་པ། ཨ་ནི་ང་དྲི་བ་ཁ་ཤས་ཤིག་རག་སོང་། དྲི་བ་མང་པོ་ཡོད་འདུག་དེ་ལ་ང་ལན་རྒྱག་ཡིན། ད་ཨེ་འདྲ་འགྲོ་གི་རེད། Tibetan Tech འགྲོ་རེད། ད་ཨེ་འདྲ་འགྲོ་གི་རེད། ཨེ་འདི་གང་ང་དེ་རིང་ལའིབ་འགྲོ་ཡིན་པ། མི་གཅིག་གིས་ཁྱོད་ཡུ་ཊུབ་ནང་ལ་ཊི་བེ་ཊན་ཊེག་མི་འདུག་ཨ་འགྲོ་ལབ་སོང་། ཏག་ཏག་ཁོ་ཡི་ལབ་པ་ནང་བཞིན་ང་ག་དུས་ཡི་རྒྱབ་ཙང་ང་འོ་དེ་བཟོས་ཡིན་ལབ་འོ་དེ་རེད། དྲི་བ་ཞེ་དྲག་མང་པོ་མེད་ཡོ། དྲི་བ་ཡོད་ཁ་ཤས་ཡོད་པས་དེ་ཚོ་ལ་ངས་ལན་ཞིག་རྒྱག་ར། Look. འདི་བྱས། འདི་བྱས། ཨ་ནི་ད་དུང་ང་ལ་ཡོ་ཨིན་སི་ཊ་གྷ་རམ་ནང་ལ་DM མང་པོ་དཔེ་སླེབས་སོང་ར། ཨ་ནི་DM ལབ་ན་ང་ཚོ་མེ་སེ་ཇི་བཏང་གི་འདུག་བ། མེ་སེ་ཇི་མང་པོ་དཔེ་སླེབས་ཤག་ར། འོ་དེ་ཨ་ནི་འོ་དེ་ཚོ་ལ་མི་ངས་ལན་རྒྱག་འོང་བསམ་སོང་། དང་པོ་དེ་ག་རེ་ཞིག་ལབ་ན་དྲི་བ། You looking simple and cute, can stay like this forever ལབ་ཤག་ར། ཨ་ནི་ལགས་སོ་ལབ་ར། ཨ་ནི་ཐུགས་རྗེ་གནང་ལབ། ག་ལབ་ཤག་ལབ་ན། You look simple and cute ལབ་ཤག་ཁྱོད་རང་སིམ་པལ་ཚ་བོ་བྱས་ཀིའུཊ་ཚ་བོ་མཐོང་གི་འདུག་ལབ་ཤག and can stay like this forever ལབ་ཤག་ཡ་ད་ཨིན་རང་དེ་ལབ་ཡོད་ས་ར། ཐུགས་རྗེ་གནང་ལབ། དྲི་བ་གཉིས་པ་དེ་ག་རེ་ཞིག་ལབ་ན། ངས་ད་ར་ད་ད་གི་དྲི་བ་དྲི་བ་དྲིས་ལན་ལ་འབྲི་གི་ཡོད། ངས་ད་ནེག་སི་ཊི་དེ་དྲིའི་དག་ཆ་དེ་ཧའོ་པ་ར་ད་གི་གུ་དྲི་ད་གི་གུ་དྲི། ང་དེ་མགོ་རྙོག་པོ་ཆགས་ས་བ་དེ་ངས་དག་ཆ་ནོར་ཞིག་འདྲ་བོ་དེ་ང་ལ་བཟོ་བཅོས་རྒྱག་ཐུགས་རྗེ་གནང་ལབ་ར། ནེག་སི་ཊི་ག་ལབ་ཤག Do you love traveling ལབ་ཤག་ཁྱོད་རང་ཨ་ནི་བོད་པ་ཐོག་ནས་ཞུས་ན་ཊེ་རེ་ཝལ་ལ་ག་ལབ་ཡོད་དམ། ཧ་མ་སྟ། ཁྱོད་རང་ཊེ་རེ་ཝལ་བྱེད་ཡ་དགའ་བོ་ཡོད་པས་ལབ་ཤག་ང་ཊེ་རེ་ཝལ་བྱེད་ཡ་དགའ་བོ་མེད། ང་ཊེ་རེ་ཝལ་བྱེད་ཡ་དགའ་བོ་ཁོ་རང་མེད། ཁ་ཅིག་ན་ང་ཚོ་ཊེ་རེ་ཝལ་བྱེད་དུས་ག་ལ་གནམ་གྲུ་འགྲོ་ཡ་དེ་ཁེལ་མི་འདུག་ཨ་ནི་གནམ་ཐང་བར་འགྲོ་ཡ་ལ་ང་ཚོ་མོ་ཊ་ནང་འགྲོ་དགོས་རེད་བ། ང་འོ་དེ་མོ་ཊ་ལ་ཞིག་ང་དགའ་བོ་བྱས་མེད། འོ་དེ་ང་ཊེ་རེ་ཝལ་བྱེད་ཡ་དགའ་བོ་མེད། ཡིན་ནའི་ང་མེ་ཊོ་ཐོག་ནས་འགྲོ་ཡ་འགྲོ་ད་ང་མར་ཀེཊ་འགྲོ་ད་ཨ་ནི་འགྲོ་ཡ་ང་དཔེ་ཅིག་ཡོད་འཆམ་འཆམ་འགྲོ་ཡ་ད་ང། Where are you from? I'm from Darjeeling. ང་རང་བེ་སིག་ང་རང་དར་ཇི་ལིང་རེད། ཡིན་ནའི་ང་རྡ་རམ་ས་ལ་སློབ་གྲྭ་ལ་སློབ་སྦྱོང་བྱེད་ཡིན་ར། དེ་སྔོན་ནས་ང་སམ་བྷོ་ཊ་སློབ་གྲྭ་རེད། སྤོང་རི་བོང་ཨ་ཅེ་ལ་ནི། ཨ་ནི་རྡ་རམ་ས་ལ་སློབ་གྲྭ་སློབ་སྦྱོང་བྱེད། ཨ་ནི་ང་རྡ་རམ་ས་ལ་བསྡད་ཡོད། ཨ་ནི་ག་རེ་ལབ་ཡིན་ལབ་ན་ཡོ། ནི་ཁྱེད་རང་ད་ལྟའི་ལས་གནང་གང་ཡིན་ནམ། ང་ལ་ད་ལྟ་ལས་གནང་གང་ཡིན་ནམ་ལབ་ཤག་ད་ང་དེ་འདྲ་ལས་ཀ་རོ་ཕྱིན་བསྡད་ཡོད་ད་ལྟ། Do you miss me ལབ་ཤག་དེ་ཚོ་དྲི་བ་དེ་གམ་དྲི་བ་དང་མི་འདུག་ནས་ངས་རོགས་པ་མང་པོ་ཞིག་སྐད་ཆ་དྲིས་ཤག་ཡ་སོ་སོ་སྔོན་མ་ང་ཚོ་ཆུང་ཆུང་ནས་ང་ཚོ་རོགས་པ་རོགས་རེད། Do you miss me ལབ་ཤེས་རེད་བ་འདི་ད། ཨ་ནི། Which cafe restaurant has the best momos ལབ་ཤག་ཨ་ནི། ད་ངས་ཨ་ནི་དགོང་དག་ངའི་ཨིན་སི་ཊ་གྷ་རམ་ང་ཅིག་ཨ་ནི་རྒྱ་གར་རོགས་པ་ཅིག་གིས་ང་ལ་དྲི་བ་ག་དྲི་བ་ལབ་ནས་ང་ལ་ག་རེ་དྲིས་ཤག་ལབ་ན། ང་ལ་ཨེ་འདྲ་ལབ་ཤག་སྟེ། Will you go on lunch with me ལབ་ཤག Will you ཁྱོད་རང་ཨ་ནི་ང་ཡིན་དུ་ཉུང་ཁ་ལག་ཟ་ག་འགྲོ་ག་ཡ་ལབ་ཤག་ཨ་འདི་ལས་ང་ཨ་འདི་ང་མི་དེ་དེ་འདི་འགྲོ་གི་མེད་ར། སྐད་ཆ་དྲི་བ་ཙམ་གྱི་དཔེ་ཡག་པོ་རེད། ཐུགས་རྗེ་གནང་ལབ་ར། ཨ་ནི་How old are you? Don't hide please ལབ་ཤག་ལོ་ལ་ག་ཅི་ནི་ཧའིཌ་བྱེད་འོ་རེད་མ་རེད། ལོ་ཧའིཌ་བྱེད་ནི་ང་ཚོ་ལ་སྐད་དམིགས་བསལ་རེད་འགྲོ་ཡོད་མ་རེད། གལ་སྲིད་ངས་ང་ལོ་12ཡིན་ལབ་ན་ང་ཡོད་ཤེས་རོ་འགྲོ་ཡ་རོ་ད། ང་ལོ་28ཡིན། ང་ལོ་30ཡིན་ལབ་ནི་ང་གདོང་སྨྱོན་འགྲོ་ཡ་རོ་གལ་ཡོད་མ་རེད་ར། འོན་ཏེ་ང་ལོ་ག་ཚོད་ཡིན་ལབ་ན་ངའི་ཨ་ཅག་ལོ་23རེད། ང་དང་ངའི་ཨ་ཅག་བར་ལོ་2ཁྱད་པར་ཡོད་རེད། ང་ལོ་21རེད། ཡིན་ནའི་ང་ཡི་ང་རང་ང་རོ་བྱས་ནས་ང་རང་བར་ཐི་སར་ཊི་ཕི་ཀེཊ་དེ་ང་བརྟན་པོ་ཡོད་མ་རེད། ཤོར་འགྲོ་མེད་རེད་ཡོ། ཁ་ཤས་ན་ངའི་ཅིག་བར་ཐི་སར་ཊི་ཕི་ཀེཊ་བརླག་ཚར། སྔོན་མ་ནས་བརླག་ཚར་ཤག་ང་ཨ་ཅག་དང་ང་བར་ལོ་2ཁྱད་པར་ཡོད་རེད། ཨ་ཅག་མོ་རང་ལོ་23ཡིན་ད་ང་ལོ་21ཡིན་རེད་བ། ནི་ད་ལབ་མི་དགོས་ར། བཤད་མི་དགོས་ར། And where you live ལབ་ཤག་ར། Where you live ལབ་ན་ད་ང་ཨེ་འདྲའི་དམིགས་བསལ་རོ་མེད། ང་དེ་ལ་རང་བསྡད་ཀྱི་ཡོད་ལབ་ནི་ཡོ། ང་ཨེ་འདྲའི་དམིགས་བསལ་ལབ་རོ་མེད། ང་རྡ་རམ་ས་ལ་ཡི་བསྡད་ཀྱི་ཡོད། ང་ལྡི་ལི་ལ་ཡི་བསྡད་ཀྱི་ཡོད། འོ་དེ་ཚང་འོ་འདྲ་བོ་རེད། ཨ་ནི་ང་འོ་དེ་ག་རང་ལབ། ཐུགས་རྗེ་གནང་། ཨ་ནི་ངས་ཅིག་ཨ་ནི་རྒྱབ་སྐྱོར་གནང་མཁན་དེ་ཚོ་ལ་དམིགས་བསལ་ཐུགས་རྗེ་གནང་ལབ་ར། ཨ་འདི་ག་ལ་ང་ལ་ག་ལེ་རེད། ང་ཨ་ཅག་དབྱངས་སྒྲོན་ཡོད་ར། དབྱངས་སྒྲོན་ལ་བློག་ལྟ་གི་ཡོད་ཁྱེད་ཚོ། འདི་མོ་རང་ག་ཆེ་ནལ་རེད། སབ་སི་ཀ་རའིབ་ད་མོ་ལ་སབ་སི་ཀ་རའིབ་ད་མང་པོ་ཡོད་རེད། གལ་སྲིད་ཕྱིན་མེད་ན་ད་ལྟ་བྱེད་རོགས་གནང་། ཨ་ནི་མོ་ཅིག་ཡུ་ཊུབ་ནང་ལ་ང་ཁ་སང་མོ་འདི་ལ་བློག་གཉིས་ནང་ང་ཡོད་རེད་ཡོ། ཨ་ནི་འོ་དེ་བརྒྱུད་ནས་ཨ་ནི་ང་ལ་སབ་སི་ཀ་རའི་བར་ཨོ་ ལོ་ཡག་པོ་ཅིག་སབ་སི་ཀ་རའིབ་བྱེད་ཀྱི་འདུག་ར། སབ་སི་ཀ་རའི་བར་འཕར་ཤག་དེ་ས་ང་འོ་དེ་ཚོ་ཐུགས་རྗེ་གནང་ལེ། ཨ་ནི་ང་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཚང་མ་ལོ་ངས་ཅིག་སྐད་དེ་ཡོད་དེ་སྐད་ལོགས་ཀ་རོ་གོ་གི་ཡོད་ཀྱི་རེད་ཡོ། ཁ་ཤས་ན་ང་ཆམ་པ་རྒྱག་ཤག་ར། ང་མིད་པ་འགག་བསྡད་ཤག་འོ་དེ་ཡིན་ལེ། ཨ་ནི་ཁྱེད་ཚོ་ངའི་སབ་སི་ཀ་རའིབ། ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད་ཡ།